དབང་ལུང་པ་སླེབས་ཅེས་མཐུན་རྐྱེན་རུ་ཆེན་པོ་ཡོད་སྲིད་སླེབས་ཡོད་དུས་ཙང་ནས་མུ་མཐུད་ནས་ད་སྐད་ཡིག་ཐོག་ནས་ཁ་ཤས་ལོ་རྒས་བྱས་དཀའ་ངལ་ཡོང་གི་རེད། དེ་ཡིན་ནའི་ང་ཚོ་བོད་རིགས་ནང་ཚགས་ཆ་བཞག་ནས་ཅིག་ཁྱེད་རང་ཚོ་དཀའ་ངལ་ག་རེ་ག་རེ་མྱངས་པ། ཕ་གིའི་རྒྱ་ནག་གཞུང་གིས་ག་འདྲ་བྱེད་ཀྱི་ཡོད་པ་དེ་ཚོའི་གྲས་དེ་གཞོན་སྐྱེས་ཚོ་ཁྱེད་རང་ཚོ་ས་གནས་ས་གནས་ལ་ཡོད་མཁན་ཚོ་འགྲེལ་བཤད་རྒྱག་དེ་གལ་ཆེན་པོ་ཞིག་རེད། བྱས་སོང་ཨ། བྱས། བོད་ལུང་པ་མཐོང་མ་མྱོང་མཁན། ཨ་ནི་བོད་ནང་གི་དཀའ་ངལ་མྱོང་མ་མྱོང་མཁན་གྱི་མི་རབས་གསར་པ་ཚོ་ལ་ཡང་བོད་ཀྱི་དངོས་ཡོད་གནས་ཚུལ་ག་འདྲ་ག་འདྲ་ཡོད་པ་དེ་འགྲེལ་བཤད་རྒྱག་དེ་གལ་ཆེན་པོ་ཞིག་རེད། ཤེས་སོང་ཨ། གཞོན་སྐྱེས་ཚོས་བོད་མཐོང་ཡོད་མ་རེད་དེ། ཡིན་ནའི་གནས་ཚུལ་ཆ་ཚང་བློ་ལ་ཡང་འཇགས་ཐུབ་པ་བྱུང་ན། དེ་ཚིག་ཅིག་སེམས་ཤུགས་སྐྱེ་ཡག་དང་། སོ་སོ་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ལ་འཁྱེར་ཡག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། ས་འདི་ཁྱེད་རང་ཚོའི་ལས་འགན་གཅིག་རེད། དེ་དང་ཆབས་ཅིག་ཡང་དེ་ནས་ཚུར་ད་ཕྱི་རྒྱལ་གྱི་མིའི་ནང་ལོགས་ལ་ཅིག་བོད་ཀྱི་གནས་ཚུལ་གྱི་ཐོག་ལ་ཤ་ཚ་དང་ཅིག་གདུང་སེམས་མཉམ་སྐྱེད་བྱས་ནས་དོ་སྣང་བྱེད་མཁན་ཡོང་གི་ཡོད་རེད། ཅིག་ཡང་དེ་འདྲ་ཡོང་པའི་ཁ་ཐུག་ལ་ཡང་འགྲེལ་བཤད་རྒྱག་ཡག་ཡང་གོ་སྐབས་རུ་ཆ་རྐྱེན་རུ་འཛོམས་པོ་འདུག་ན་ཡིག་ཐོག་ལ་ཡང་ལོ་རྒྱུས་བྲིས་ནས། ལོ་རྒྱུས་ཡིག་ཐོག་ལ་བཞག་བཞག་དེ་གནད་འགག་ཆེན་པོ་ཞིག་རེད་ཤག་དེ་ཡང་ཧེ་བག་མེད་པ་ཞིག་དགོས་རེད། དྲང་པོ་ཞིག་དགོས་རེད། ཡང་སྐབས་རེ་ཡང་ཅིག་རྣམ་པའི་ཐོག་ཏུ་ཅིག་བཤད་བསྡད་པ་བྱུང་བ་ཡིན་ནའི་ཡང་དེ་མི་དགོས་པ་རེད། སྔོན་མ་བོད་ནས་ཡོང་མཁན་དེ་འདྲ་ཁ་ཤས་ཀྱིས་ཡང་ཏོག་ཏོག་རྣམ་པའི་ཐོག་རྒྱག་མེད་འགྲོ། ཅེས་ཞུ་གོ། ཡང་ཡོང་མཁན་དེ་འདྲ་ཁ་ཤས་ཀྱིས་ཨོ་ཅི་ཅི་འདི་ཅི་གསུངས་ཤག་རེད་འདུག་དེ་ཨ་འདི་དེ་འདྲ་རང་མ་རེད། དེ་ཞུ་གོ། རྒྱ་མི་མཉམ་དུ་ལ་ཡ་གདོང་བཤེར་ར་སྤྲོད་བྱེད་དགོས་བྱུང་ཞིག་ཐུགས་ཚ་པོ་ཡོང་གི་རེད་ད། ང་དེ་འདྲ་བཤད་མཁན་བྱུང་། ས་ཧེ་བག་ཁྱོན་འདྲ་ཞིག་དགོས་ད། དངོས་གནས་དྲང་གནས་སོ་སོའི་མིག་གིས་མཐོང་། སོ་སོའི་ལག་གིས་ཟིན་པ། ཡང་ན་ཅིག་གནས་ཚུལ་གོ་ཐོས་བྱུང་བ་ཞིག་ནས་པའི་མི་སྐྱག་རྫུན་མི་བཤད་མཁན། ཧབ་སོང་མ་བཤད་མཁན། བདེན་པ་ཤོད་མཁན་ཆ་འཇོག་ཕེར་ཅིག་ངག་ནས་ངག་ལམ་ནས་ཐོས་བཞག་པ། དེ་ཡིད་ཆེས་ཁུངས་སྐྱེལ་ཡོད་པ་དེ་ཚོའི་གྲས་དེ་ད་ནི་ཡིག་ཐོག་ལ་བཀོད་ཡག་དེ་ཅི་ལ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། གཞན་ཏོག་རྣམ་པའི་མི་རྒྱབ་བྱས་ཕྱིན་པ་ཡིན་ན། གཅིག་གིས་ས་མཛད་བྱས་ང་ཚོ་སྤྱི་ཡོངས་སྐོར་ཡང་ད་བོད་པའི་བཤད་པ་ཤ་ཆ་བཞག་ཡོད་མ་རེད་དེ་ཧ་སོང་ཡོད་ཟེར་ལབ་དེ་ནས་དེ་ཆོས་སྐད་མི་འདུག་བ། ད་དེ་འདྲའི་དེའི་ཐོག་གནད་འགག་ཆེན་པོ་རེད་ཤག་དེ་ཁྱེད་རང་ཚོར་ངེས་པ་བྱེད། ཅིག་གཞོན་སྐྱེས་ཚོས་ཅིག་དེང་དུས་ཀྱི་ཤེས་ཡོན་སྦྱང་ཡག་ལ་ཡ་ཨ་ནི་དོ་སྣང་བྱེད་ཡག་དེ་དང་ཆབས་ཅིག་ཅིག་གཞོན་སྐྱེས་ཚོས་ཅིག་ཞར་དང་ཞོར་ལ་ཅིག་བོད་ཡིག་ཨ་ནི་ཤེས་ཐབས་བྱེད་ཡག་དེ་ཁྱེད་རང་ཚོ་ཁྱིམ་ཚང་ནང་ལ་ཆ་བཞག་ནས་ཅིག་དབྱིན་ཇི་སྐད་དང་དོད་བྱས་བྱས་ཁྱེད་རང་དབྱིན་ཇི་སྐད་རྒྱབ་བསྡད་ཡག་འདུག་དེ་འདྲའི་མ་བྱས་པ་བྱས་ཕྲུ་གུ་དེ་ཚོ་ལ་ཡ་ཁོ་ཚོ་བོད་སྐད་རྒྱབ་ཐུབ་ན་ཡག་པོ་མེད་འགྲོ། ཤེས་སོང་ཨ། ཞར་ཞོར་ལ་ཡ་ཁོ་ཚོ་བོད་སྐད་ཅིག་ཤེས་འགྲོ་གི་ཁོ་འཇགས་འགྲོ་གི་རེད། ཨ་ནི་སློབ་གྲྭའི་ནང་ནས་དབྱིན་ཇི་སློབ་གྲྭ་མ་གཏོགས་བྱས་ཡོད་མ་རེད། ཡང་དུས་དུས་ལ་ཡ་ཅིག་ཡང་ལོ་སར་ཁ་ཤས་ལ་ཡ་ད་བོད་ཡིག་སློབ་གྲྭ་ནས་ཀྲུག་ཀྲུག་ཡོང་གི་ཡོད་ད་རེད། ཁ་སང་ཀེན་བྷ་ར་ལྡི་ལི་ལ་བོད་ཡིག་སློབ་གྲྭ་ནས་ཅིག་སྐད་ཆ་བྱུང་སོང་། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡང་ཅིག་འབྲེལ་ཡོད་འབྲེལ་ཡོད་ཁྱིམ་ཚང་འབྲེལ་ཡོད་འབྲེལ་ཡོད་ཐོག་ནས་ཡང་ཅིག་གུང་སེང་བསྟུན་བྱས་བོད་ཡིག་སློབ་གྲྭ་འདྲ་བྱུང་ན་ཨ་ནི་ང་ཚོ་ཆོས་ཚོགས་ཁག་དེ་ཚོའི་གྲས་ཀྱི་ང་ཚོ་ས་གནས་འགྱངས་ནས་དཀའ་ངལ་ཡོད་གནས་ཚུལ་ག་ག་རེད་མ་གཏོགས་གཞན་ཆོས་ཚོགས་ཚོས་ཡང་ཅིག་ཆོས་ཀྱི་ཁྱེད་རང་ཚོས་ཡང་དུས་དུས་ལ་ཡང་ཅིག་ག་བོད་ཡིག་སློབ་སྦྱོང་སྤྲོད་ཡག་རེད། ཨ་ནི་གཙོ་བོ་གཙོ་བོ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡག་ནང་ཆོས་ངོ་སྤྲོད་བྱས་ཟེར་ལབ་དུས་ཧང་སང་ཅིག་ལམ་རིམ་སྒོམ་སྟངས་སྐད་བཤད་ཀྱི་ཡོད་མ་རེད། ཕྱི་ནང་གི་ཁྱད་པར། ཨ་ནི་གྲུབ་མཐའ་གོང་འོག་གི་ཁྱད་པར། འདི་གི་རིགས་ཐོག་ནས་མར་ངོ་སྤྲོད་བྱས་ཏེ་ཤེས་ན་གལ་ཆེན་པོ་རེད་ཤག་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་འདི་བཞིན། ད་ལྟའི་ཚོགས་གཙོ་བློ་བཟང་དབང་འདུས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས་ཐུགས་འགན་རྐང་བཞེས་གནང་སྟེ། ཕྱི་ལོ་2008ལོའི་ཟླ་11པའི་ཚེས་23ཉིན་གསར་དུ་དབུ་བརྙེས་པ་དང་། ཚོགས་པ་འདི་བཞིན་རྒྱུན་སྲིང་སྲ་བརྟན་ཆེད། ཕྱི་ལོ་2011ལོའི་ཟླ་5པའི་ཚེས་13ཉིན་དངོས་སུ་གནས་ཡུལ་སྦེལ་ཇམ་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་བྱས་པའི་ཁེ་མེད་ཚོགས་པ་ཞིག་ཡིན་ཞིང་། ད་ལྟའི་ཆར་ཚོགས་གཙོ། ཚོགས་གཞོན། དྲུང་ཡིག་ཤེས་ཡོན་འགན་འཛིན། དངུལ་གཉེར། རྩིས་པ། སློབ་གཞི་རྩོམ་སྒྲིག་པ། ས་གནས་ཁག་གི་དགེ་རྒན། གནས་ཡུལ་གཞུང་དང་འབྲེལ་མཐུད་པ་བཅས་ཁྱོན་བསྡོམས་ལས་བྱེད་10ཡོད་པ་དང་། ལས་བྱེད་ཚང་མ་དང་བླངས་ཀྱི་ཐོག་ནས་རང་ནུས་ཡོད་རྒུས་ཞབས་ཞུ་སྒྲུབ་མུས་ཡིན། ཚོགས་པའི་དམིགས་ཡུལ། སྡེ་ཁུལ་ལ་ཡོད་པའི་བོད་ཕྲུག་རྒན་པ་ཚོར། སྔར་ཡོད་བོད་ཀྱི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་དང་བཅས་པ་མ་ཉམས་རྒྱུན་འཛིན་དང་། འདི་གར་གསར་དུ་སྐྱེས་པའི་བྱིས་པ་ཚོར་རང་མི་རིགས་ཀྱི་ཕ་སྐད་ནས་བཟུང་། རིམ་བཞིན་རིག་གནས་དང་། ནང་ཆོས། ཡ་རབས་བཟང་སྤྱོད་ཀྱི་སློབ་གསོ་སྤྲོད་སའི་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུ་དེ་ཡིན། དེ་ཡང་སློབ་གྲྭ་ཐོག་མར་འགོ་བཙུགས་སྐབས། སློབ་མ་གྲངས་ཁ་ཤས་ལས་མེད་ཀྱང་། ད་ལྟའི་ཆར་ས་གནས་ཁག་གསུམ་འདི། རྒྱལ་ས་སྦུར་སར་སློབ་གྲྭ་ལྟེ་བར་བཟུང་ནས། དེའི་ཡན་ལག་ཨན་ཊ་ཝེ་པན། ཨོ་སི་ཊན་ཌི། བཅས་ཁག་གསུམ་དུ་ཁྱོན་བསྡོམས་སློབ་མ་གྲངས་50ལྷག་ཙམ། རེས་གཟའ་སྤེན་པའམ་ཉི་མ་གང་རུང་ལ་བོད་ཡིག་སློབ་ཁྲིད་བྱེད་མུས་ཡིན། ད་དུང་དགེ་རྒན་གྱི་མཐུན་རྐྱེན་འགྲིག་ན་ལུ་ཝིན་ས་གནས་སུའང་ཡན་ལག་སློབ་གྲྭ་ཞིག་འཛུགས་རྒྱུའི་འཆར་གཞི་ཡོད། དེ་བཞིན་སྦུ་རུ་སར་བོད་དོན་ལ་རྒྱབ་སྐྱོར་ཆེ་ཞིང་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་ཞེན་ཅན་གྱི་ཕྱི་རྒྱལ་བ་རྣམས་ལའང་བོད་ཡིག་འཛིན་གྲྭ་འཚོགས་མུས་ཡིན། སློབ་གཞིའི་སྐོར། ཐོག་མའི་ཆར་ང་ཚོས་རང་གཞུང་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་གནང་བའི་སློབ་དེབ་དག་ཁྲིད་བཞིན་ཡོད། འོན་ཀྱང་འདི་ཁུལ་ལ་རྒྱ་གར་གྱི་བོད་ཕྲུག་ཚོའི་གཞི་རིམ་སློབ་གྲྭ་ལྟར། ཉིན་ལྟར་སློབ་ཚན་མེད་པ་མ་ཟད། དུས་ཐུང་ནང་སློབ་མ་ཚོས་བོད་ཡིག་གི་རྨང་གཞིའི་ཤེས་བྱ་རྣམས་ཤེས་དགོས་པར་བརྟེན། ང་ཚོས་ཟླ་རེའི་སློབ་ཚན་རྣམས་གློག་ཀླད་ནང་རྩོམ་སྒྲིག་བྱས་ནས་ཕུལ་བཞིན་ཡོད། འོན་ཀྱང་དེ་ལྟར་རྩོམ་སྒྲིག་བྱེད་པར་ཕྱོགས་ཡོངས་ནས་བསམ་བློ་གཏོང་དགོས་པས། སྐབས་ཐོག་ལ་སློབ་གཞི་མཁོ་སྤྲོད་བྱེད་རྒྱུར་དཀའ་ངལ་ཆེན་པོ་བྱུང་། མཐར་ང་ཚོས་བོད་ནས་ལྷག་བསམ་ཅན་གྱི་གཞོན་སྐྱེས་ཁག་གིས་ཐུགས་འགན་བཞེས་ནས་རྩོམ་སྒྲིག་གནང་བའི་བོད་ཡིག་རྨོངས་སེལ་སློབ་དེབ་ཞེས་པ་ཞིག་ཡོད་པ་དེ། ང་ཚོའི་སློབ་གྲྭ་ཁག་གི་སློབ་གཞིར་གཏན་འབེབས་བྱས་པ་ཡིན། དེ་ལྟར་སློབ་གཞིར་བྱེད་དགོས་དོན་ཡང་། སློབ་དེབ་དེ་ནི་དུས་ཐུང་ནང་བོད་ཡིག་གི་རྨང་གཞིའི་ཤེས་བྱ་སློབ་སྦྱོང་བྱེད་མཁན་དག་ལ་དམིགས་ནས་རྩོམ་སྒྲིག་བྱས་པ་ཞིག་རེད་འདུག་ལྷག་དོན་དབྱངས་གསལ་ནས་འགོ་བཙུགས་ཏེ་སྐྱེ་གནས་ཀྱི་རིམ་པ་རྣམས་གསལ་ཞིང་ཕྲ་བར་ངོ་སྤྲོད་དང་། ཡིག་གཟུགས་འབྲི་སྟངས། སྦྱོང་ཚན། བསྐྱར་སྦྱོང་། གསར་བྱུང་རྒྱུན་མཁོའི་མིང་ཚིག་ཡིག་བསྐུར་རྣམ་གཞག་ཐ་སྙད་གསར་པའི་ཚིག་གྲུབ་སོགས་སྣ་མང་ཕུན་སུམ་ཚོགས་པོ་ཞིག་འདུག་ད་དུང་དེའི་ཁ་སྣོན་ལ་ནང་ཆོས་དང་རྒྱལ་རབས་ཆོས་འབྱུང་ཡང་ངོ་སྤྲོད་བྱེད་བཞིན་ཡོད། ལོ་རེའི་བྱེད་སྒོ་ཁག་ལོ་ལྟར་སྡེ་ཁུལ་གྱི་དབྱར་ཁའི་གུང་གསེང་དང་སྟབས་བསྟུན། དུས་ཡུན་བདུན་ཕྲག་གཅིག་གི་རིང་། དབྱར་དུས་བོད་ཀྱི་རིག་གཞུང་ཟབ་སྦྱོང་ཞིག་ཀྱང་གོ་སྒྲིག་བྱེད་བཞིན་ཡོད། དེའི་རིང་གཙོ་བོ་ཡ་རབས་བཟང་སྤྱོད་དང་། བོད་ཀྱི་གནས་བབ། ཟློས་གར་སོགས་ཀྱི་སློབ་ཁྲིད་དང་། ལྷག་དོན་ས་གནས་ཁག་ཚང་མའི་སློབ་མ་རྣམས་མཉམ་འཛོམས་ཐུབ་ཀྱི་ཡོད་པས། བོད་ཕྲུག་ཕན་ཚུན་གྱི་འབྲེལ་བ་ཡང་སྔར་བས་དམ་ཟབ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་བཞིན་ཡོད། ད་དུང་ང་ཚོས་སྤྱི་ལོ་2011ལོའི་ཟླ་བདུན་པ་ནས་འགོ་བཙུགས་ཏེ། ལོ་15ནས་20བར་གྱི་གཞོན་སྐྱེས་ཚོར་དམིགས་ནས། བརྗོད་གཞི་འདྲ་མིན་ཐོག་ཟླ་རེར་ཐེངས་གཅིག་གམ་ཡང་ན་ཟླ་གཉིས་རེར་ཐེངས་གཅིག་གི་དུས་ཚོད་ངེས་མེད་ཐོག་བགྲོ་གླེང་གི་ལས་འཆར་ཞིག་འགོ་བཙུགས་ཏེ་ད་བར་ཐེངས་གསུམ་ཚོགས་ཟིན། དེ་ཡང་ཐེངས་དང་པོར་གཞོན་སྐྱེས་ཚོ་མཉམ་འཛོམས་དང་། སློབ་མ་ཚོའི་བསམ་ཚུལ་བསྡུ་ལེན་དང་། དེའི་ཐད་སློབ་མ་ཚོར་འདོད་མོས་གང་འདྲ་ཡོད་མེད་ལྟ་སྐབས། ཁོང་རྣམས་ཧ་ཅང་དགའ་པོ་བྱེད་ཀྱི་འདུག་པས་ང་ཚོས་ལས་འཆར་དེ་སྤེལ་འགོ་བཙུགས་པ་ཡིན། ཐེངས་གཉིས་པར་བོད་ཀྱི་མང་གཙོའི་འཕེལ་རིམ་དང་། བཀའ་སྤྱི་གཉིས་ཀྱི་འོས་བསྡུའི་སྐོར་ལ་བརྙན་འཕྲིན་གཟིགས་འབུལ་དང་དྲི་བ་དྲིས་ལན་གྱི་ཐོག་ནས་བགྲོ་གླེང་བྱས། ཐེངས་གསུམ་པ། བརྗོད་གཞི་ནི་ནང་ཆོས་དང་ཡ་རབས་བཟང་སྤྱོད་དེ་མིའི་སྤྱི་ཚོགས་ནང་གལ་ཆེའི་རང་བཞིན་གྱི་ཐོག་བགྲོ་གླེང་བྱས་པ་ཡིན། ད་དུང་ང་ཚོས་སྡེ་ཁུལ་དུ་སྐྱེས་པའི་བྱིས་པ་ཚོར་དམིགས་ནས། མིང་ཚིག་སྦྱོང་དེབ་དང་། བརྙན་འཕྲིན་གྱི་ལམ་ནས་བོད་ཡིག་སློབ་ཁྲིད་ལྟ་ཉན་ཐུབ་པ་ཞིག་ཀྱང་བཟོ་བཞིན་ཡོད། དེ་བཞིན་ལོ་གཅིག་ལ་རྒྱུན་ལས་ཚང་འཛོམས་ཀྱི་ཚོགས་འདུ་ཆེ་བ་ཐེངས་གཉིས་འཚོགས་ཏེ་ཚོགས་པའི་ལས་དོན་ཆེ་ཁག་གཏན་འབེབས་གོ་བསྡུར་དང་ཚོགས་འདུའི་ནང་གོ་བསྡུར་གང་བྱུང་བ་རྣམས་སྦེལ་ཇམ་གཞུང་ལ་སྙན་ཐོ་ཡང་འབུལ་བཞིན་ཡོད། གོང་གསལ་གྱི་ལས་རིམ་དེ་དག་བདེ་བླག་ངང་དོན་འཁྱོལ་ཐུབ་ཐབས་སུ། ཁྱིམ་བདག་རྣམས་ཀྱི་གཞོགས་འདེགས་ཡག་པོ་ཐུབ་མིན་ལ་རག་ལུས་ཡོད་པས། དེ་དོན་རང་དོན་རང་གཅེས་ཀྱིས་རང་གི་བུ་ཕྲུག་བོད་པ་གཙང་མ་ཞིག་ལ་གནས་ཐུབ་རྒྱུར་དུས་དང་རྣམ་པ་ཀུན་ཏུ་ཐུགས་དགོངས་ཆེ་བཞེས་གནང་རྒྱུའི་འབོད་སྐུལ་ཞུ་རྒྱུ་ཡིན།